རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་4རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། ཟླ་འགོ་དབང་ཐང་སྤྱི་ཟླ་དང་པོ་ཚེས་3ཉིན་སྲིད་འཛིན་ཁྲོམ་གྱིས་Operation Absolute Resolve ལབ་ཞིག་བཏང་འདུག་བ། བཏང་བོད་སྐད་ནང་བསྒྱུར་བ་ཡིན་ན་ག་རེ་འདུག་ཞུས་པ་ཡིན་ན། མཐའ་གཅིག་ཏུ་ཐག་གཅོད་བྱེད་པའི་འགུལ་སྐྱོད་ཟེར་བ། ཨ་ནི་མཐའ་གཅིག་ཏུ་རྩ་མེད་བཟོ་ཡ་ཅིག་མེད་པའི་འོ་དེ་འདྲའི་གི་ཨོ་པ་རེ་ཤན་ཅིག་རེད་ཤག་ཨ་ནི་སྲིད་འཛིན་ཁྲོམ་ཡིན་ན་ཟླ་འགོ་དབང་ཐང་རྒྱལ་སྤྱི་གི་གསར་ཁང་ནང་ལ་ཁོ་རང་ཚོས་གསལ་བསྒྲགས་བྱས་པ་ནང་བཞིན་ཁོ་འཇུས་ཚར་བ་ཡིན་གསུངས་སོང་ང་། འཇུས་ཚར་བ་ཡིན་གསུངས་ཚར་བའི་རྗེས་སུ་ཡིན་ན་དེ་རིང་གི་གསར་ཁང་ནང་ལ་ཨ་ནི་འཇུས་ཚར་ཀྱོག་གི་པར་ཡོད་རེད་བ། གནམ་གྲུ་ནང་ནས་མར་ཁྲིད་སླེབས་ཀྱོག་རྒྱལ་སྤྱི་གི་གསར་ཁང་ནང་པར་མང་པོ་བཞག་ཐུབ་འདུག་ཁ་སང་སྲིད་འཛིན་ཁྲོམ་གྱིས་ཡིན་ན་དམག་མི་ཞིག་བཏང་བྱས་རེད་བ། ཝེ་ནེ་ཛུ་ཝེ་ལ་ནང་ལོགས་ཡོད་པའི་ཀ་ས་ཀ་ཞེས་པའི་གྲོང་ཁྱེར་ཞིག་འདུག་ག་འོ་འདི་ལ་ཁོ་རང་ཚོའི་ནང་འདི་ནས་ནི་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་མ་ཏུ་རུ་དང་ཁོ་རང་གི་སྐུ་ཟླ་ཨ་ནི་འཇུས་འདུག་ག་འཛིན་བཟུང་བྱས་པའི་རྗེས་སུ་ཡིན་ན་ཨ་ནི་ཨ་རིའི་གི་སྤྱི་མཐུན་ཚོགས་པས་ཁོ་ཚོ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་Metropolitan Detention Center Brooklyn ལབ་ཞིག་འདུག་ར། འོ་འདིའི་ནང་ལོགས་ལ་ད་ལྟའི་ཆ་ནས་བཀག་ཉར་བྱས་བསྡད་ཡོད་རེད་ཟེར་བ། ད་Metropolitan Detention Center Brooklyn ཞེས་པའི་ནིའུ་ཡོག་ནང་ཡོད་པའི་འདི་ལ་ཨ་ནི་ཁོ་གཉིས་གཉིས་བཀག་ཉར་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་བཀག་ཉར་ཁང་འདི་ཡིན་ན་སྤྱི་མཐུན་ཚོགས་པའི་གི་བཀག་ཉར་ཁང་ཅིག་རེད་ཤག་ར། འདིའི་ནང་ལོགས་ལ་ཨ་ནི་ནག་ཉེས་རིམ་པ་མཐོ་པོ་བསགས་མཁན་ཅིག་ཡོད་མ་རེད་པས། འོ་འདི་ཚོ་བུ་དང་བུ་མོ་སུ་ཡིན་ནའི་ལས་འཛིན་བཟུང་བྱེད་ས་ཅིག་རེད་ཤག་ཨ་རིའི་སྤྱི་མཐུན་ཚོགས་པའི་བཀག་ཉར་ཁང་འདིའི་ནང་ལོགས་ལ་ཨ་ནི་བཅུག་ཚར་བ་ཡིན་ན། ཨ་རིའི་གི་ནི་ཆེས་མཐོའི་ཁྲིམས་ཁང་ནས་ཁྲིམས་ཐག་བཅད་བྱས་པ་འོ་འདི་སྒུག་བསྡད་རེད་ས། ཁང་པ་བཙོན་ཁང་འདི་ནང་ལ། ད་བཙོན་ཁང་འདི་ནང་ལ་ཨ་ནི་སྔོན་མ་གི་སྲིད་འཛིན་གཞན་པ་འདྲ་བཙོན་ཁང་ནང་བཅུག་བཞག་ཤག་རེད་བ། སྲིད་འཛིན་དེ་ཚོའི་མིང་ལ་ག་རེ་ཟེར་འདུག་ལབ་ན། ཇོ་ན་ཨོར་ལན་ཌོ་ཧ་ནེ་ཏི་ན་ཟེར་དེ་2060ལོའི་བར་དུ་བཅུག་ཡོད་རེད་ས། ལོ་45བཙོན་ཁང་ནང་བཅུག་ཡོད་རེད་ས། སྲིད་འཛིན་ཁྲོམ་གྱིས་འཇུས་བཞག་རེད་བ། ཁོ་ནི་ལུང་པ་ག་སི་ཁ་ལ་ཁ་སི་ལབ་ས་ཆ་ཞིག་འདུག་ར། འོ་འདི་གི་སྲིད་འཛིན་གཞོན་པ་རེད་ཤག་སྲིད་འཛིན་གཞོན་པ་བྱས་ནག་ཉེས་ག་རེ་བསགས་འདུག་ལབ་པས། ཨ་རིའི་ནང་ལོགས་ལ་ཨ་ནི་དུག་འདྲ་དབོར་འདྲེན་བྱས་ཡོད་རེད་ས། འོ་འདི་ཨ་ནི་སྲིད་འཛིན་ཁྲོམ་གྱིས་འཇུས་པ་རེད་ས། ད་ལྟའི་ཆ་ནས་ནིའུ་ཡོག་ལ་ཡོད་པའི་བཙོན་ཁང་ཞིག་འདུག་འོ་འདི་ནང་ལོགས་ལ་བཙོན་འཇུག་བྱས་བཞག་ཡོད་རེད། དེ་ནང་བཞིན་གྱི་དེ་འདྲའི་མི་སྐད་གྲགས་ཆེན་པོ་འདྲ་མང་པོ་ཅིག་བཙོན་ཁང་འདི་ནང་བཅུག་བཞག་ཡོད་རེད། ཧང་སང་གི་མང་པོ་འདུག་རེད་བ། ཐོ་གཞུང་འདི་ནང་གཟིགས་པ་ཡིན་ན། ད་ལྟའི་ཆ་ནས་ཐོ་གཞུང་འདི་ནང་ལོགས་ལ་མིང་ཐོ་གསར་པ་གཉིས་དེ་ཡིན་ན། ཟླ་འགོ་དབང་ཐང་འཇུས་ཀྱོག་གི་ཨ་ནི་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ནི་ཁོ་ལ་སི་མ་ཏུ་རུ་དང་དེའི་བཟའ་ཟླ་སི་ལ་ཧྥ་ལོ་རི་ལབ་ཞུ་བ་ཁོ་གཉིས་གཉིས་ཀྱི་པར་འདི་ནང་བླུགས་ཚར་ཤག་ཞུ་ཡ་ཡིན། ཟླ་འགོ་དབང་ཐང་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་ཤོས་དེ་འཇུས་ར། འཇུས་དུས་ཙམ་པ་ད་གཞུང་འདི་ལ་ཨ་ནི་དཔོན་པོ་མཐོ་ཤོས་ཀྱི་རྐུབ་བཀྱག་འདི་ག་ལ་སྟོང་པ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཨ་ནི་ཟླ་འགོ་དབང་ཐང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་པ་ཡིན་ན། ཝེ་ནེ་ཛུ་ཝེ་ལ་གི་གཞུང་ཅིག་ཡོད་རེད་བ། འོ་འདི་ཨ་རིས་ཨ་ནི་གནས་སྐབས་རིང་ག་བསྐྱང་གི་ཡིན་བྱས་བྱས་གསལ་བསྒྲགས་བྱས་ཤག་ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ཨ་ནི་གཞུང་གཟིམ་ཉལ་ཡག་པོ་ཅིག་བྱས་རེད་བ། འོ་མ་ཆགས་བར་དུ་ཡིན་ན་ཨ་རིས་འདི་ག་ལ་ལྟ་རྟོག་བྱེད་དེ་ཡིན་བྱས་བྱས་འཛམ་གླིང་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་འདི་ཁྱོན་ཡོངས་ཁོ་རང་ཨ་ནི་ཁོ་རང་གིས་ད་ཨ་རི་གིས་ལྟ་རྟོག་བྱེད་ཀྱི་རེད་ཟེར་གྱི་རེད་བ། ཟེར་དེ་ཡིན་ན་ཨ་ནི་དེའི་གི་བདེ་འཇགས་ཡོད་རེད་བ། སེཕ་བདེ་འཇགས་ཤིག་དང་ཨ་ནི་དྲང་བདེན་གྱི་འཕོ་འགྱུར་ཅིག་མ་འགྲོ་བར་དུ་ཨ་ནི་ཝེ་ནེ་ཛུ་ཝེ་ལ་ལབ་དེ་ཨ་རི་གི་ཨ་ནི་འོག་ལ་བསྡད་རེད་བྱས་བྱས་ཨ་ནི་གསལ་བཤད་བྱས། ད་ནི་ཁོ་ལ་སི་མ་ཏུ་རུ་ལབ་དེ་འཛིན་བཟུང་བྱས་ཚར་བ། འཛིན་བཟུང་བྱས་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཁོ་གི་རྗེས་སུ་ད་གཞུང་བསྐྱང་མཁན་གསར་པ་ཅིག་མ་སླེབས་བར་དུ་རེད་བ། ཨ་ནི་ཨ་རི་གི་ཡིན་ན་ཨ་རི་གི་འོག་ལ་བསྡད་རེད་ས། ལུང་པ་དེ་ཡིན་ནའི་ལས་ཨ་ནི་གཞུང་གསར་པ་དེ་ཨ་རིས་ངོས་འཛིན་བྱས་བྱས་པ་ངོས་ལེན་བྱེད་དགོས་རེད་བྱས་བྱས་གསལ་བཤད་བྱས་སོང་། ཨ་རིས་རྦད་དེ་ཝེ་ནེ་ཛུ་ཝེ་ལ་ལབ་དེ་ཨ་ནི་འཛིན་སྐྱོང་བཟོ་མ་རེད་པས། ལྟ་རྟོག་བྱས་ཏེ་བྱེད་ཆོག་གི་མ་རེད་ས། ག་ཅི་ལབ་ཡིན་ན་རྒྱལ་སྤྱིའི་གི་ཁྲིམས་འདུག་ག་ཡ། ཨིན་ཊར་ནེ་ཤ་ནལ་ལོ་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འོ་འདི་རྐྱེན་པས་ཡིན་ན་ཨ་རི་གིས་ད་བྱེད་ཆོག་གི་མ་རེད་ཟེར་བ། ད་རྒྱལ་ཁབ་ཅིག་སོང་ཙང་ཁོ་རང་ཚོ་ལ་མི་མང་ལ་འོས་བསྡུ་བྱས་བྱས་མི་མང་གིས་ཨ་ནི་དཔོན་པོ་ཁོ་རང་ཚོ་བསྐོ་བཞག་བྱས་བྱས་པ། ཁོ་རང་ཚོ་རང་གི་མི་འདི་མ་གཞི་ཨ་རི་ལ་ཨ་ནི་ཐོབ་ཐང་ཡོད་མ་རེད་ཟེར་བ། དེ་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱིའི་གི་ཁྲིམས་སྦྱོར་བ་འོ་འདི་ཡང་ཨ་རི་ལ་གནོན་ཤུགས་ཅིག་སྤྲད་དགོས་རེད་ས། འཇུས་ཚར་བའི་རྗེས་སུ་ཡིན་ན་ཝེ་ནེ་ཛུ་ཝེ་ལ་གི་Vice President ཟེར་བ་སྲིད་འཛིན་གཞོན་པ་ཡིན་ན་ཨ་ནི་མཐའ་གཅིག་ཏུ་ཨ་རི་ལ་དགག་པ་ཡོད་ཟེར་བ། དེ་འདྲས་རང་བྱས་ཡོད་མ་རེད། ཁོ་རང་ཚོ་གི་སྲིད་འཛིན་ཅིག་དགོང་དག་ཉལ་བསྡད་དུས་ཚ་པོ་ཚ་པོ་འཇུས་འགྲོ་ཡ་བྱས་པ། འོ་འདི་ལ་ཨ་ནི་དགག་པ་ཡོད་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་ནང་བཞིན་གྱི་ཨ་ནི་ཁོང་ལ་དགག་པ་རྒྱབ་མཁན་སྲིད་འཛིན་ཁྲོམ་གྱི་བྱེད་སྟངས་འདི་ལ་དགག་པ་རྒྱབ་མཁན་ཧང་སང་ཡ་གི་མང་པོ་འདུག་རེད་བ། དམིགས་བསལ་གྱི་ད་ལྟ་དམངས་གཙོ་ཚོགས་པའི་གི་ཀ་མ་ལ་ཧ་རིས་ལབ་བྱས་པ་སྔོན་མ་གི་སྲིད་འཛིན་འོས་བསྡུ་ག་ཡར་བཞག་མཁན་གྱི་བུད་མེད་བྱས་པ། འོ་འདི་ཨ་ནི་མོ་རང་གི་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་ག་རེ་གསུངས་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་ གི་བྱེད་སྟངས་དེ་ཡིན་ན་ཨ་ནི་ཨ་རིའི་ནང་ལ་ཞི་བདེ་ཡོང་གི་མ་རེད། དེ་ནང་བཞིན་ཝེ་ནེ་སུ་ཝེ་ལ་ནང་ལོགས་ཀྱི་རྙོག་དྲ་དེ་ཨ་ནི་གཙང་བཟོ་བྱེད་ཐུབ་ཀྱི་མ་རེད་ཟེར་བ། དེ་ཡིན་ན་ཨ་རིའི་གི་མི་སེར་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་བྱས་ཨ་ནི་དཀའ་ངལ་དེ་ཡིན་ན་ཨ་རིའི་གི་མི་སེར་གྱིས་ཡང་སེལ་དགོས་ཁེལ་གྱི་རེད་ཟེར་བ། ཨ་ནི་དེ་ལ་དགག་པ་ཡོད་བྱས་བྱས་མོ་རང་གིས་ཨེགས་སྒང་མཉམ་སྤྱོད་གནང་ཤག་པོ་རྒྱབ་མཁན་ཀོ་ལོམ་པི་ཡ་གི་སྲིད་བློན་ཡོད་པ་ཁོང་ཚོ་ཡིན་ནའི་དགག་པ་རྒྱག་བསྡད་ཤག་ཟེར་བ། བྱེད་སྟངས་དེ་ཡག་པོ་མི་འདུག་ཟེར་ལབ་བསྡད་ཤག་དེ་རིང་མ་ཏུ་རོ་ལབ་དེ་ཝེ་ནེ་སུ་ཝེ་ལ་གི་དཔོན་པོ་དེ་འཇུས་མ་ཟད་ཨ་ནི་སྲིད་འཛིན་ཁྲོམ་གྱིས་ཀོ་ལོམ་པི་ཡ་གི་ཨ་ནི་སྲིད་འཛིན་ཞིག་འདུག་ག་དེའི་མིང་ལ་ག་སི་ཏ་ཝོ་པི་ཊྲོ་ལབ་ཞིག་འདུག་དེ་ལ་ཡང་དམ་གྱིས་ཟེར་མ་རེད་པས་ཝོར་ནིང་ཉེན་བརྡ་བཏང་ཤག་ཁ་ཆེ་ལབ་ཡིན་ན་ད་ལྟའི་གི་ཨ་ནི་ཨ་རིའི་ནང་ལོགས་ཨོ་སྤྲེལ་བྱས་ཀྱི་ཨ་ནི་ཐ་མག་ནག་པོ་ཞིག་འདུག་ག་དེ་ཚོ་ཚང་མ་ལོ་ཡིན་ན་ཀོ་ལོམ་པི་ཡ་ཞེས་པ་འདི་ནས་ཨ་ནི་ཝེ་ནེ་སུ་ཝེ་ལ་ནང་ལོགས་ཝེ་ནེ་སུ་ཝེ་ལ་ནང་ལོགས་ནས་ཨ་ནི་ཕ་གི་ཨ་རི་ནང་ལོགས་ལ་བྱས་རེད་པ། ཨ་ནི་གཞོན་སྐྱེས་དེ་ཚོ་དེ་འཐེན་བྱས་མི་ཚེ་འཕྲོ་བརླག་འགྲོ་གི་རེད་ཟེར་བ། གཞོན་སྐྱེས་ས་ཡ་མང་པོས་འོང་འདི་གལ་བྱས་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་ watch his ལབ་ཤག་འདི་ལྟ་ལབ་ཤག་རེད་པ། ཉེན་བརྡ་བཏང་ཤག་ཁོ་ལ་ཡིན་ནའི་ལས། དེ་ནས་ཀོ་ལོམ་པི་ཡ་གི་སྲིད་བློན་གཅིག་པོ་མ་རེད་ཤག་ཁྱུ་པ་ལབ་ཞུ་ག་འོན་དེ་གི་ནི་སྲིད་འཛིན་ཁོང་ཚོ་གི་དཔོན་པོ་མཐོ་ཤོས་ལ་ནི་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་ཅིག་བཏང་ཤག་ལབ་ན་ཁྱུ་པ་ལབ་དེ་གི་འཇིགས་སྐུལ་རིང་ལུགས་པ་ཚང་མ་ལོ་དེ་བྱས་ཞུ་བ་ཨ་རིའི་ནང་ལོགས་སླེབས་བྱས་ནི་ཅིག་མི་གསོད་ཁྲག་སྦྱོར་བྱས་བྱས་བྱེད་བར་ཟེར་བ་འོན་དེ་ནི་ཁོང་ཚོ་ལ་ཉེན་བརྡ་བཏང་ཤག་ཡང་ས་ཁ་ནང་ཡིན་ན་ཀོ་ལོམ་པི་ཡ་དང་ཁྱུ་པ་ཞེས་པ་དེ་གཉིས་ཀྱི་སྲིད་འཛིན་ཡོད་རེད་པ། ཁོང་ཚོ་ཡིན་ན་དཔོན་པོ་མཐོ་ཤོས་ཀྱི་ཡིན་ནའི་ལས་ཨ་རིའི་གི་བྱ་སྤྱོད་དེ་ལ་མཐའ་གཅིག་ཏུ་དགག་པ་ཡོད་ཟེར་བྱས་རྒྱལ་སྤྱིའི་གི་ས་ཁ་ནང་མཉམ་སྤྱོད་བྱས་ཤག་ཡིན་ནའི་ལས་སྲིད་འཛིན་ཁྲོམ་གྱི་གྲོགས་པོ་ཡག་ཤོས་ཨེ་ལོན་མཱ་སི་ཞུ་བ། ཨེ་ལོན་མཱ་སི་གིས་ག་རེ་བཤད་འདུག་ལབ་ཡིན་ན། ཝེ་ནེ་སུ་ཝེ་ལ་གི་མི་མང་དེ་ཚོ་ལ་རྒྱབ་སྐྱོར་འཚོལ་ཡ་ཆེད་དུ་རེད་པ། སྤྱི་ཟླ་2པའི་ཚེས་པ་3་2026ནས་བྱས་རེད་པ། ཨ་ནི་ལུང་པ་ཁྱོན་ཡོངས་ལ་ཨ་ནི་ཨིན་ཊར་ནེཊ་ཟེར་མ་རེད་པས་དྲ་རྒྱ་དེ་རིན་མེད་ཐོག་ནས་ཨ་ནི་ཁོང་ཚོ་ལ་སྤྲད་ཀྱི་ཡིན། དེ་ཁོ་རང་ཚོའི་སི་ཊར་ལིང་ལབ་ཞིག་འདུག་ཨེ་ལོན་མཱ་སི་གིས་གསར་པ་བཟོས་རྒྱུ་འོང་དེ་བེད་སྤྱད་བྱས་ཨ་ནི་རྒྱབ་སྐྱོར་མཚོན་ཆེད་དུ་ཡིན་ལབ་དེ་ཤག་དེ་ནས་ཡིན་ན་ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གིས་ས་ཁ་ནང་ལ་ཨ་ནི་དགའ་པོ་བྱས་དང་དགའ་བའི་མིག་ཆུ་བཏང་གི་འདུག་ཟེར་བ། ཁོང་ཚོའི་གི་འཇིགས་སྐུལ་གྱི་ཨ་ནི་དཔོན་པོ་ཞེད་སྣང་ཚ་ཤོས་ཁོ་འཇུས་པ་དེ་ཨ་ནི་སྲིད་འཛིན་ཁྲོམ་ལ་ཐུགས་རྗེ་གནང་ཟེར་བ། ཁོང་ཚོ་ཡིན་ནའི་ལས་དགའ་པོ་ཞེ་དྲག་བྱུང་ཟེར་བྱས་ཨ་ནི་ཁོ་རང་ཚོ་ལུང་པའི་གི་དར་ལྕོག་དེ་འཁྱེར་བྱས་ཨ་ནི་དགའ་བའི་རྣམ་འགྱུར་དང་མིག་ཆུ་དང་ཨ་ནི་མང་པོ་ཅིག་ནི་ས་ཁ་ནང་ལ་མཉམ་སྤྱོད་བྱས་བསྡད་ཤག་དེ་ནང་བཞིན་གྱི་ཨེ་ལོན་མཱ་སི་གིས་ག་རེ་བཤད་འདུག་ལབ་ཡིན་ན། ཁོས་ནི་མི་མང་དེ་ཚོས་ནི་རྟེན་འབྲེལ་བྱས་དང་དགའ་ཚོར་བྱས་དེ་མཐོང་པ་ཙང་སེམས་ནང་སེམས་འགུལ་ཆེན་པོ་ཞིག་ཐེབས་སོང་ཟེར་བ། བྱས་ཙང་ནི་ཝེ་ནེ་སུ་ཝེ་ལ་ལབ་དེ་ནི་ད་སོ་སོར་བརྙས་བཅོས་བཏང་དེ་ཉིད་ཀྱི་དཔོན་པོ་དེ་རྩ་མེད་བཟོ་ཐུབ་པ་དེ་ནི་ཁོ་རང་ཚོ་གི་ད་ཉི་མ་སྐྱིད་པའི་ཉི་མ་དེ་ཤར་བ་དེ་ལ་ཧ་ཅང་དགའ་པོ་བྱུང་ཟེར་བྱས་ནི་ཨེ་ལོན་མཱ་སི་གིས་ཨེགས་སྒང་ལ་མཉམ་སྤྱོད་བྱས་ཤག་ནི་ཀོ་ལ་མ་ཏུ་རོ་ལབ་དེ་དང་པོ་དགོང་དག་ཁོ་རའི་ནང་ནས་འཇུས་པ་ཚ་པོ་ཚ་པོ་བྱས་བྱས། སྲིད་འཛིན་ཁྲོམ་གྱིས་ག་རེ་མཉམ་སྤྱོད་བྱས་སོང་ལབ་ན་འཛམ་གླིང་དམག་ཆེན་གཉིས་པའི་རྗེས་ནས་རེད་པ། དམག་དེ་འདྲ་ཅིག་རྒྱབ་ཡ་དེ་ཡིན་ན་ད་ལྟ་གསར་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་མི་སུ་གང་ཅིག་རྨས་སྐྱོན་ཤོར་མ་དགོས་བྱས་མི་སུ་གང་ཅིག་བསད་མ་དགོས་བྱས་ཧོབ་ད་ག་འཇུ་ཐུབ་ཡ་བྱུང་བ། ཁོ་རང་ཚོ་དམག་མི་དང་ཨ་ནི་གསང་བ་ལས་ཁུངས་ཀྱི་མི་དེ་ཚོ་བཏང་བྱས་རེད་པ། ཏག་ཏག་འཇུ་ཐུབ་ཡ་དེ་ཧང་སང་ཡ་གི་ཨ་ནི་སྐད་གྲགས་ཆེན་པོ་ཅིག་ཆགས་ཤག་ཟེར་བ། མ་ཏུ་རོ་ལབ་དེ་འཇུ་སྐྱོར་གྱི་པར་ཡང་མང་པོ་ཞིག་མཐོང་ཡ་འདུག་ཟེར་བ། ཨ་རི་གི་དམག་མི་དེ་ཚོ་ཁྲིད་སླེབས་སྐྱོར་འདྲ་ཡོད་རེད་པ། འོང་དེ་བྱས་ཨ་ནི་དེ་ནང་བཞིན་ཁོའི་གོན་སྐྱོར་གྱི་དུག་ལོག་དེ་ཚོ་ཡང་སྐད་གྲགས་ཆེན་པོ་ཞིག་ཆགས་ཤག་ཝེ་ནེ་ཛུ་ཝེ་ལ་ལབ་ཀྱི་ལུང་པ་ཞིག་འདུག་ག་ལུང་པ་དེ་ཆ་མཚོན་པ་ན་སྤྱི་ལོ་1950ནས་བྱས་སྤྱི་ལོ་1970ནང་ལ་རྒྱལ་ཁབ་ཧང་སང་གི་ཕྱུག་པོ་ཅིག་རེད་ཟེར་བ། ཁ་ཆེ་ལ་ལུང་པ་དེ་ལ་སྣུམ་ཧང་སང་གི་མང་པོ་ཡོད་རེད་ཟེར། དམིགས་བསལ་གྱི་largest proven oil reserve in the world དུ་གོ་ལ་ཁྱོན་ཡོངས་ལ་སྣུམ་མང་ཤོས་ཀྱི་ལུང་པ་ཅིག་ཆགས་བསྡད་ཡོད་རེད་ཟེར། བྱས་ཙང་དེའི་ནང་ལོགས་ཡོད་པའི་མི་དེ་ཚོ་ཡིན་ན་ཧང་སང་གི་ཕྱུག་པོ། པེ་ཤ་ཧོར་ད་ཐོགས་པ་མེད་སྐྱོ་བྱུས་པ་དེ་འདྲས་རྐྱང་རྐྱང་རེད་ཟེར། སྤྱི་ལོ་1950ནས་70བར་དུ། དེ་ནས་དུས་ཚོད་ཅིག་ལ་ནས་ལེ་ཐིན་ཨ་མེ་རི་ཁ་ལབ་དེའི་ནང་ལོགས་ལ་ཨ་ནི་ལུང་པ་ཕྱུག་ཤོས་ཅིག་ཡང་ཆགས་ཤག་སྔོན་མ་གི་དུས་ཚོད་ཅིག་ལ། དེའི་སྐབས་སུ་ཡིན་ན་ཁ་ར་ཁ་སི་ལབ་ཞིག་འདུག་ག་ཁོང་ཚོའི་གི་ཨ་ནི་རྒྱལ་ས་ཅིག་འོང་དེ་ཆ་མཚོན་པ་ཡིན་ནའི་ལས་དེང་དུས་ཅན་ཅིག་བྱས་རེད་པ། ཁང་པ་མཐོ་པོ་མཐོ་པོ་བྱས། ལམ་ཁ་དེ་ཚོ་ཧའི་ཝེ་ཟེར་བ་ལམ་ཁ་ཆེན་པོ་བྱས། དེ་ནས་ཁོང་ཚོའི་གི་དངུལ་དེ་ལས་རྩ་ཆེན་པོ་ཞེ་པོ་ཡོད་སྐྱོ་ཅིག་དུས་ཚོད་ཅིག་ལ་ཡང་ཨ་འདྲས་འབྱོར་ས་ད། དེ་དུས་ཀྱི་དུས་ཚོད་འདི་ལ་ཆ་མཚོན་པ་ན་ཡོ་རོ་པིན་ཟེར་བ་ཡོ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་གི་མི་དེ་ཚོ་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་ལ་ཕྱིན་བྱས་ལས་ཀ་འཚོལ་ག་འགྲོ་ཡ་བྱུས་པ་ཕ་གི་ལ་ཕྱིན་བྱས་ཨ་མོ་ཨ་ནི་པེ་ཤ་བཟོ་ཡ་ཕྱིན་བྱས་ཡིན་ན་ཨ་ནི་པེ་ཤ་བཟོ་ས་ཅིག་ཡོད་པ་ལས་ཀའི་གོ་སྐབས་ཡོད་སྐྱོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། སྔོན་མ་གི་དུས་ཚོད་ཅིག་ལ། སྤྱི་ལོ་1970འི་སྐབས་སུ་ཡིན་ན་ཝེ་ནེ་ཛུ་ཝེ་ལ་གི་མི་དེ་ཚོའི་གི་དངུལ་འབྱོར་བ་ཟླ་རེའི་གི་ཡོང་འབབ་དེ་ཡིན་ན་ཨི་ཊ་ལི་བྱས་སི་པེན་བྱས་གྷི་རིས་ཞུ་བ་ཁོང་ཚོ་ལ་བསྡུར་བ་ཡིན་ན་རྦད་དེ་མཐོ་ཡོད་རེད་ཟེར། རྦད་མི་དེ་ཕྱུག་པོ་བྱས་དངུལ་ཁོར་གཏོར་གཏོར་ཚར་མེད་སྐྱོ་ཞུ་བ་དེའི་སྐབས་སུ། ད་དུང་ཁོང་ཚོའི་གི་དངུལ་ཞིག་འདུག་ཀ་རེན་སི་ཟེར་བ་ཨིན་ཇི་ནང་ལ་དེའི་ཁར་དུ་ལ་བོ་ལི་ཝར་ལབ་ཡོད་རེད་བ། དངུལ་དེ་ལ་དངུལ་དེ་ཡིན་ན་ཨ་རིའི་ཌོ་ལར་ལས་ཁོང་ཚོའི་གི་དངུལ་དེ་རྩ་མཐོ་ཡོད་རེད་ཟེར་དེའི་སྐབས་སུ། དེའི་སྐབས་སུ་ཡིན་ན་ལུང་པ་དེ་རེད་པ། མི་མང་དེ་ཚོ་ཚང་མ་ལོ་ལ་རིན་མེད་ཀྱི་སློབ་སྦྱོང་སྤྲད་དགོས་རེད་ཟེར། སློབ་གྲྭ་ཆེན་མོ་ཕྱིན་པ་ཡིན་ནའི་སློབ་གྲྭ་ཆུང་ང་འབྲིང་ང་ག་འདྲ་ཅིག་ཕྱིན་པ་ཡིན་ནའི་དེ་ནང་བཞིན་གྱི་སབ་སི་ཌི་ཟེར་བ་ཁ་ལག་ཟ་ཡ་སྨན་བཅོས་ཀྱི་ཆ་རྐྱེན་ཨ་ནི་མི་དེ་ཚོ་ལ་ཆ་རྐྱེན་མང་པོ་ཞེ་པོ་ཅིག་སྤྲད་དགོས་རེད་ཟེར་གཞུང་གིས། ཕྱི་ལོ་1970གི་རྗེས་སུ་ཡིན་ན་སྣུམ་དེ་གོང་ཆག་ཡ་ཅིག་ཆགས་བསྡད་ཡོད་རེད་ཟེར། མར་ག་ལེ་ག་ལེ་རེད་པ། དེ་སྔོན་དེ་ནི་དངུལ་ཞེ་པོ་ཅིག་སྣུམ་དེ་ཞེ་པོ་ཅིག་འཕར་བསྡད་ཙང་རྒྱལ་ཁབ་དེ་གི་ཨ་ནི་ཐོན་ཁུངས་ཟེར་མ་རེད་པ། དེ་སྣུམ་ལ་རྐྱང་བསྙེས་བསྡད་ཡོད་ཟེར་ར། མི་ཚང་མ་ལོ་ཁོ་རང་ཚོ་ཟ་ཡ་ཡིན་ནའི་འདྲ་གོན་ཡ་ཡིན་ནའི་འདྲ་གང་ཅིའི་ཐད་ནས་ཅ་ལག་ཚང་མ་རྒྱལ་ཁབ་གཞན་པ་ནས་ཨོ་དེ་ཨོ་ཌར་བྱས་བསྡད་ཡོད་ཆུ་བ། འོ་འདི་རྐྱེན་བྱས་ཡིན་ན་སྣུམ་གྱི་གོང་དེ་མར་ཆག་དུས་ཙམ་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་ཁོ་རང་བུ་ལོན་ནང་ལ་ཟག་བྱས་རེད་པ། དཔལ་འབྱོར་ཡིན་ནའི་ལས་བརྟན་པོ་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནས་སྤྱི་ལོ་1983སྐབས་སུ་ཡིན་ན་Black Friday་ཟེར་གྱི་རེད་པ། ཁོ་ཚོས་དེ་སྤྱི་ཟླ་2 པའི་ཚེས་པ་18རེད་ཤག་དེ་ག་རེ་བྱས་འདུག་ལབ་ཡིན་ན་ཁོ་ཚོའི་གི་བོ་ལི་ཝར་ཟེར་འདུག་དངུལ་གྱི་མིང་དེ། འོ་འདི་ཧོབ་ཏེ་ག་བ་མར་ཟག་པ་རེད་ཟེར། ཟག་བྱས་ཡིན་ན་ཁོ་ཚོ་མི་ཕྱུག་པོ་དེ་ཚོ་ད་དངུལ་ཡོད་བསམ་བསམ་དེ་ཚོ་དངུལ་ཁོ་རང་རྩ་མར་ཟག་དུས་ཙམ་པ་ཡིན་ན་ཧང་སང་ཧོན་འཐོར་བྱས་ནི་ལམ་སང་ཁོ་རང་སྐྱོ་པོ་ཆགས་ཡ་ཆུ་བ་དེ་འདྲས་བྱས་ཤག་དེ་ནས་ཁོ་ཚོ་དཀའ་ངལ་ཆེ་ཤོས་དེ་སྤྱི་ལོ་1980ནས་བྱས་90བར་དུ་རེད་པ། ཡང་ཨ་ནི་ཁོ་རང་ཚོའི་འགོ་ཁྲིད་མཁན་དཔོན་པོ་དེ་ཚོ་ནས་ལྐོག་ཟ་རུལ་སུངས་བྱས་དང་དེ་ནང་བཞིན་གྱི་ད་དངུལ་དེ་ཚོ་མར་ཟག་རྫ་དེ་ཚོ་མར་ཟག་སྣུམ་གྱི་གོང་ཚད་མར་ཟག་བྱེད་དུས་སྣུམ་གཅིག་པུ་ལ་བརྟེན་བསྡད་མཁན་གྱི་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་རེད་པ། བྱས་ཙང་ཁོ་ཚོ་ཨ་ནི་ད་ལས་མེད་ཆགས་ཡ་དང་ཨ་ནི་ཟ་སྒོ་ཟ་ཡ་འགོ་བཙུགས་འདྲ་བྱས་པ་རེད་ཟེར། བྱས་ཙང་ཨ་ནི་ཀ་ས་ཀར་ལབ་ཞིག་འདུག་ག་ཁོ་ཚོའི་གི་གྲོང་ཁྱེར་ཆེ་ཤོས་རྒྱལ་ས་དེ་ལ་སྤྱི་ལོ་1989ལོ་ལ་ཨ་ནི་འདི་བྱུང་བ་རེད་ཟེར། ངོ་རྒོལ་ཞིག་ད་ལྟ་ཨི་རན་ནང་ལ་ངོ་རྒོལ་ཞིག་རྒྱག་བསྡད་མི་འདུག་དེ་འདྲ་འདྲ་ཞིག་བརྒྱབ་བྱས་ཡིན་ན་གཞུང་གིས་ཡིན་ན་མི་ཁྲི་མང་པོ་བསད་པ་རེད། སྔོན་མ་གི་སྲིད་འཛིན་ཞིག་འདུག་ཧུ་ཀུ་ཆཱ་ཝེས་ལབ་ཞིག་འདུག་སྤྱི་ལོ་1999ནས་བྱས་ཨ་ནི་སྤྱི་ལོ་2013བར་དུ་ཡིན་ན་ཁོའི་སྐབས་སུ་ཡིན་ན་ཡང་སྣུམ་དེ་ཡིན་ན་ཏིས་གོང་འཕར་བ་རེད་ཟེར། གོང་འཕར་དུས་ཙམ་པ་ཡིན་ན་ཡང་མི་མང་ལ་དངུལ་རང་འཇགས་སླེབས་བྱུང་བ། བྱས་ཙང་ཨ་ནི་ཡང་སྣུམ་རྐྱང་རྐྱང་ཉོས་བསྡད་བྱུང་བ། གཞུང་དེ་ཡིན་ན་ཨ་ནི་private sector་ཟེར་འདུག་བ། སྒེར་གྱི་ཚོང་ཁང་བཟོ་ཚོང་ཁང་དེ་ཚོ་ཡིན་ནའི་ལས་ཨ་ནི་སྐྱོ་པོ་ཞེ་པོ་ཆགས་ཡ་བྱུང་བ། སྣུམ་ལ་བསྙེས་བསྡད་རེད་ཟེར། འོ་དེ་རྗེས་ནས་ཡིན་ན་2014ནས་བྱས་རེད་པ། ད་ལྟ་མ་ཏུ་རོ་ལབ་ཅིག་གཞུང་ཟིན་བསྡད་སོང་བ། གཞུང་ཟིན་བསྡད་དུས་ཙམ་པ་ཡིན་ན་ཡང་ཁོའི་སྐབས་སུ་ཡིན་ན་སྣུམ་དེ་གོང་འཕར་མར་ཟག་པ་རེད་ཟེར། ཟག་བྱས་ཡིན་ན་ཁོས་ཨ་ནི་ལྐོག་ཟ་རུལ་སུངས་བྱས་དང་སྒེར་གཅོད་བྱས་དང་མི་མང་ལ་ཨ་ནི་དམངས་གཙོ་མ་སྤྲད་དང་ཨ་ནི་སྡུག་པོ་ཞེ་པོ་ཅིག་བཏང་འདུག་དམིགས་བསལ་གྱིས་ཨ་ནི་ཐ་མག་ནག་པོ་བཙོང་ཡ་བྱུང་བ། ཨ་རི་ནང་ལ་བཙོང་ཡ་དང་གོ་མཚོན་བཙོང་ཡ་དང་དེ་འདྲ་བྱས་བྱས་ཨ་ནི་2014ནས་བྱས་ད་ལྟ་བར་དུ་ཡིན་ན་ཨ་ནི་མི་དེ་ཚོ་ཞེ་པོ་མྱངས་བསྡད་ཡོད་རེད་ཟེར། ཝེ་ནེ་སུ་ཝེ་ལ་ནང་ཡོད་པའི། འོ་འདི་རྐྱེན་བྱས་བྱས་ཡིན་ན་ཝེ་ནེ་སུ་ཝེ་ལ་ནང་ལོགས་ཡོད་པའི་མི་སེར་མང་པོ་ཅིག་མིག་ཆུ་བཏང་བྱས་སྲིད་འཛིན་ཁྲོམ་ལ་ཐུགས་རྗེ་གནང་ཟེར་བ་དགའ་བའི་མིག་ཆུ་བཏང་བསྡད་ཤག་དེ་ནས་ཝེ་ནེ་སུ་ཝེ་ལ་གི་མི་མང་དེ་ཚོས་གསར་ཁང་ནང་ག་རེ་བཤད་འདུག་ལབ་ན་ཁོ་ཚོ་ཞི་བདེ་བག་ཕེབས་ཀྱི་འཚོ་བ་སྐྱེལ་སྙིང་འདོད་ཀྱི་ཟེར་བ། ཁོ་གཞུང་འདི་ཟིན་པ་ནས་བྱས་ཨ་ནི་སེམས་ནང་ལ་ཏིས་ལྷོད་ལྷོད་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་ག་དུས་བསད་མི་ཡོང་ག་དུས་གཏུབ་མི་ཡོང་ག་རེ་བྱེད་མི་ཡོང་བསམ་ཞེད་སྣང་གིས་བསྡད་བསྡད་ཡོད་རེད་ཟེར། ཁོ་མ་ཏུ་རོ་ལབ་སྔོན་མ་སྤྱི་སྤྱོད་རླངས་འཁོར་ཟེར་བ། bus driver། སྤྱི་སྤྱོད་རླངས་འཁོར་བཏང་མཁན་ཞིག་འདུག་ག་དེའི་རྗེས་ནས་ཁོ་ཆབ་སྲིད་པ་ཅིག་ཆགས་རེད་པ། བྱས་ཙང་ཁོ་ཡིན་ན་dictatorship་ཟིན་འདུག་གཞུང་ཁོ་རང་དབང་ཟིན་བྱས་ཁོ་འདི་བྱས་བྱས་པ་སྒེར་གཅོད་བྱས་བྱས་མི་བསད་རྐྱང་གཏུབ་རྐྱང་བྱས་བྱས་ཙང་མི་མང་ཚང་མ་སེམས་ནང་ཞེད་སྣང་ཆེན་པོ་བྱུང་རེད་ཟེར། ཁོ་གཞུང་ཟིན་པའི་སྐབས་སུ་ནི་ཝེ་ནེ་སུ་ཝེ་ལ་ནང་ལོགས་ཡོད་པའི་མི་འབོར་ས་ཡ་29ནས་30བར་དུ་འདུག་རེད་པ། ཡུལ་སྐྱོར་དེ་ཚོའི་ནང་ནས་ཡིན་ན་ས་ཡ་7.7ནས་བྱས་7.9བར་དུ་ལ་ཡིན་ན་ཨ་ནི་ས་ཆ་གཞན་པ་ལ་བྲོས་འགྲོ་ཡ་བྱུང་བ། ཨི་མི་གྷི་རེ་ཤན་ཟེར་བ། གནས་སྤོས་བྱས་བྱས་ཡིན་ན་ཞི་བདེ་ལྡན་པའི་ལུང་པ་ཅིག་ནང་ལོགས་འཚོ་བ་ཡག་པོ་ཅིག་ཨ་ནི་སྐྱེལ་ཡ་ཆེད་དུ་བྲོས་འགྲོ་དགོས་རེད་ཟེར། ཨ་ནི་ཨ་རི་དང་ད་ཡོ་རོབ་མང་པོ་ལུང་པ་དེ་ཚོ་ལ་བྲོས་ཕྱིན་བྱས་ཁོ་ཚོ་ཡིན་ན་སོ་སོའི་དངུལ་བསགས་སྐྱོར་དེ་ཝེ་ནེ་སུ་ཝེ་ལ་ནང་ལོགས་ཡོད་པའི་ནང་མི་དེ་ཚོ་བསྐུར་དགོས་རེད་ཟེར། ད་ཁོ་ཚོ་དངུལ་འབྱུང་ཁུངས་ཡོད་མ་རེད་པ། ཅི་ཡོད་མ་རེད་ཟེར་བ། སྔོན་མ་སྣུམ་རྐྱང་བརྟེན་བྱས་གཞན་པ་གི་ཐབས་ཤེས་མེད་སྐྱོ་བྱུང་བ་དེ་འདྲས་ཀྱི་ལུང་པ་ཅིག་རེད་འདུག་ག་བྱས་ཙང་ལུང་པ་དེའི་གི་མི་འབོར་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ག་རེ་བཤད་འདུག་ལབ་ན་བརྒྱ་ཆ་20ནས་25བར་དུ་གི་མི་འབོར་ཡོད་མ་རེད་པས། འོ་དེ་ཕྱི་ལོགས་ལ་ཕྱིན་ཚར་བ་རེད་ཟེར་བ། ཁོ་ཚོས་ད་དཀའ་ལས་བརྒྱབ་བྱས་ཡིན་ན་ཨ་ནི་འདི་བྱས་བྱུང་བ། སོ་སོའི་ནང་མི་ལ་དངུལ་བསྐུར་ཡ་བྱུང་བ། Western Union་དང་ད་དངུལ་བསྐུར་ཡ་བྱུང་བ། འོ་དེ་2010ནས་བྱས་འགོ་བཙུགས་བྱས་ཡིན་ན་ཨ་ནི་མི་འབོར་བརྒྱ་ཆ་25དེ་ཕྱི་ལོགས་ལ་ཕྱིན་པ་རེད་ཟེར། མང་ཆེ་གཞོན་སྐྱེས་དང་འདྲ་རེད་ཤག་ག་ཅི་ལབ་ཡིན་ན་དཔལ་འབྱོར་འདི་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད་པ། ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ཁ་ལག་ཁོ་རང་ཟ་ཡ་མེད་པ་བྱས་མི་དེ་ཚོ་ཞིག་ད་གད་སྙིགས་ནང་ལ་བསྔོགས་བྱས་ཨ་ནི་ཟ་ཡ་འདུག་གས་ལྟ་ཡ་བྱུང་བ། མི་སྐྱོ་དང་མ་སྐྱོ་སྐྱོ་བྱས་ཡིན་ན་ལྟོགས་ཤི་ཁོ་རང་ཐེབས་ཧང་སང་གི་སྐྱོ་པོ་ཅིག་ཆགས་ཟེར་བ། སྔོན་མ་ཕྱུག་པོ་ཕྱུག་པོ་ཕྱུག་པོའི་ལུང་པ་དེ། མང་ཆེ་ཅིག་ཡིན་ན་ཀོ་ལོམ་པི་ཡ་ལབ་དེ་ལ་བྲོས་ཕྱིན་པ་རེད་ཟེར། དེའི་ནང་ལོགས་ལ་བྲོས་ལོག་ར་གནས་སྤོས་བྱས་བྱས་ཡིན་ན་མི་མང་ཤོས་ཡོད་ཟེར། ས་ཡ་2.8ཡོད་རེད་ཟེར། ཝེ་ནེ་སུ་ཝེ་ལ་གི་མི། དེ་ནས་པི་རུ་ལབ་ས་ཆ་ཞིག་འདུག་ག་དེ་ལ་ས་ཡ་1.6ཡོད་རེད་ཟེར། དེ་ནས་ཨ་རིའི་ནང་ལོགས་ལ་ཨ་ནི་འབུམ་7དང་ཁྲི་ཚོ་ ཁྲི་དྲུག་ཡོད་རེད་ས། དེ་ནས་ཨ་ནི་ཅི་ལི་ལ་བྷྲ་ཟིལ། སི་པེན། ཨེ་ཁྭ་ཏོར་ལ་ཧྥ་རན་སི་དང་ད་ལུང་པ་མང་པོ་ཡོད་རེད་པ། དེ་ཚོའི་ནང་ལ་གནས་སྤོས་བྱས་པ་རེད་ས། གསར་ཁང་ནང་ལ་ཝེ་ནེ་ཛུ་ཝེ་ལ་ནང་ཡིན་པའི་ཕོ་གསར་ལོ་30་ནང་གཡས་གཡོན་གྱི་བུ་ཞིག་འདུག་ར། དེ་ཨ་རི་ལ་ད་ལྟ་ཁོ་རང་བསྡད་ཤག་ཁོང་གིས་ད་གསར་ཁང་ནང་ལ་མཉམ་སྤྱོད་བྱེད་འདུག་ག་རེ་བཤད་འདུག་ལབ་ན། ཝེ་ནེ་ཛུ་ཝེ་ལ་གི་ནི་ཉེ་ཆར་གྱི་དཀའ་ངལ་ཅིག་མ་རེད། ཁོ་རང་མར་སྐྱེས་པ་ནས་སྤྱི་ལོ་1992་སྐྱེས་པ་ཟེར་འདུག་སྐྱེས་པ་ནས་བྱས་ཡིན་ན་ནི་དཀའ་ངལ་དེ་མཐོང་གི་འདུག་ཟེར་བ། ཧ་གོ་གི་འདུག་ཟེར་བ། ཁ་ལག་ཟ་ཡ་མེད་པ་བྱས་སྡུག་པོ་ཞེ་པོ་མྱངས་བྱས་མི་མང་པོ་ཅིག་ནི་ཕྱི་ལོགས་འགྲོ་ཡ་མ་གཞི་གཞན་པ་ལུང་པའི་ནང་བསྡད་པ་ཡིན་ན་ཅིག་གོ་སྐབས་ཞུས་པ་དེ་འདྲ་ཁྱོན་ནས་རང་མི་འདུག་ཟེར་མཉམ་སྤྱོད་བྱེད་ཀྱི་འདུག་ཟེར་བ། ད་ད་ལྟའི་ཆ་ནས་ནི་ཝེ་ནེ་ཛུ་ཝེ་ལ་ལ་དེ་ལ་སྣུམ་མང་པོ་བཞག་ཡོད་རེད་པ། སྣུམ་ཡོད་པའི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ནི་ལུང་པ་འདི་བདག་པོ་རྒྱག་ཡིན་ལབ་ཀྱི་ཡོད་རེད་པ། ལྟ་རྟོག་བྱེད་ཡིན་ཟེར་དུས་ཙམ་པ་ཡིན་ན་ཨ་རི་གི་ཨོ་ཡལ་ཀམ་པ་ནི་ཟེར་བ་སྣུམ་དང་འབྲེལ་བའི་བཟོ་ཚོང་ཁང་མང་པོ་ཞིག་འདུག་རེད་པ། དཔེ་ཆ་བཞག་ན་ཆེ་ཝེ་རོན། ཨེག་སོན་མོ་བེལ་ལབ། ཀོ་ནོ་ཕི་ལིབ་ལབ། དེ་ཚོ་ཡིན་ན་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ཡོད་པའི་སྣུམ་གྱི་བཟོ་ཚོང་ཁང་དེ་ཚོ་ཡོད་རེད་པ། དེ་ཚོ་ཚང་མ་ལོགས་ལ་ལྟ་རྟོག་བྱེད་ཀྱི་རེད། དོ་དམ་བྱེད་ཀྱི་རེད་ས། དཔེ་ཆ་བཞག་ན་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་སྣུམ་གྱི་བཟོ་གྲྭ་དེ་ཚོའི་གི་ཨ་ནི་པའིབ་ཟེར་བ། ད་བཟོ་གྲྭའི་ནང་ལོགས་ལ་འཕྲུལ་ཆས་དེ་ཚོ་འཕྲོ་བརླག་འགྲོ་རྒྱུ་དེ་ཚོ་ཚང་མ་ལ་ཨ་རིའི་གི་བཟོ་ཚོང་ཁང་གིས་ལྟ་རྟོག་བྱས་བྱས་ཡིན་ན་འཛིན་སྐྱོང་བྱས་བྱས་ཡང་བསྐྱར་བཟོ་ཡས་བྱས་བསྐྱར་གསོ་བྱས་བྱས་རེད་པ། བཙོང་ཡས་བྱས། ཨ་ནི་དེ་ནང་བཞིན་གྱི་རྒྱ་མཚོའི་འཁྲིས་ལ་ཡོད་པའི་པོར་ཊི་ཟེར་མ་རེད་པ། རྒྱ་མཚོའི་མཐའ་ལ་ཨ་ནི་སྣུམ་ཕར་ཚུར་དབོར་འདྲེན་བྱེད་དུས་ཙམ་པ་ཚང་མ་ལ་དོ་དམ་འགན་འཁྱེར་བྱས་པ་འོ་འདི་ཨ་རི་གི་སྣུམ་གྱི་ཀམ་པ་ནི་དེ་ཚོས་བྱེད་ཀྱི་རེད་བྱས་བྱས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་སོང་རེད་པ། བྱས་ཙང་ཨ་ནི་ཨ་རིའི་གི་སྣུམ་གྱི་ཨ་ནི་བཟོ་ཚོང་ཁང་དེ་ཚོ་ཡིན་ན་ཝེ་ནེ་ཛུ་ཝེ་ལ་གི་སྣུམ་ཅིག་བཙོང་ཡ་ཡོད་མ་རེད་པ། རྒྱལ་སྤྱིའི་ཐོག་ལ་འོ་འདི་ཨ་ནི་ག་རེ་ལྟ་སྐྱོང་བྱེད་ཀྱི་རེད་ཟེར་བ། ཨ་ནི་སྣུམ་བཙོང་ཡ་དེ་ཡང་བསྐྱར་ད་འགོ་བཙུགས་ཡ་བྱས་པ་ཚོང་དེ། ཨིན་སྐད་ནང་ཞུས་ན་ restart oil production། སྣུམ་མར་བཏོན་རྒྱལ་སྤྱིའི་ནང་བཙོང་ཡ་བྱས་པ་འོ་འདི་བྱེད་ཀྱི་རེད་ལབ། འོ་འདི་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ཡང་དངུལ་སླེབས་ཡ་བྱས་པ། Generate revenue for the Venezuela ལ་ཤ། རེ་ཝེ་ནིའུ་ལབ་ན་དངུལ་རེད་པ། དངུལ་དེ་ཨ་ནི་ཝེ་ནེ་ཛུ་ཝེ་ལ་མི་མང་ལ་ད་ཕན་ཐོགས་རེད་པ། གཞུང་དང་དེ་ཚོ་བསྐྱར་གསོ་བྱེད་ཆེད་དུ་དེ་འདྲའི་སྐོར་རེད་བྱས་བྱས་ཨ་རི་གི་ཀམ་པ་ནི་དེ་ཚོས་ལྟ་རྟོག་བྱས་རེད་ཤག་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་སྣུམ་གྱི་བཟོ་གྲྭ་མང་པོ་ཡོད་ས་རེད་པ། ད་སྔོན་མ་སྤྱི་ལོ་1970་དང་80འི་བར་དུ་ཨོ་ཙམ་ཡོད་པའི་སྐབས་སུ་རེད་པ། ད་ལྟའི་ཆ་ནས་ཡིན་ན་སྣུམ་ད་བཏོན་ཡ་ད་དེ་ཚང་མ་ལོ་འཕྲོ་བརླག་འགྲོ་བསྡད་ཡོད་རེད་ས། རྩྭ་བརྒྱབ་སྣུམ་བཏོན་མ་ཐུབ་བྱས་བྱས་རེད་པ། ག་ཅི་ལབ་ན་ poor maintenance ཟེར་རེད། ལྟ་རྟོག་བྱེད་མ་ཐུབ་བྱས་རེད་པ། སྣུམ་རྩྭ་ལྕགས་དང་དེ་ཚོ་ཡིན་ན་ཡང་བསྐྱར་ཡང་བསྐྱར་ལྟ་རྟོག་མ་བྱས་པ་ཡིན་ན་བརྗེ་པོ་བརྒྱབ་པའི་བརྒྱབ་མ་བྱས་པ་ཡིན་ན་རྩྭ་བརྒྱབ་བྱས་བེད་སྤྱོད་མེད་སྐྱོ་བྱས་པ་དེ་འདྲས་ཆགས་བསྡད་ཡོད་རེད་ས། དེ་ནང་བཞིན་གྱི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་སྔོན་མ་ཨིན་ཇི་ནི་རི་རེད་པ། སྣུམ་བཏོན་མཁན་གྱི་མི་སློབ་སྦྱོང་ཡོད་སྐྱོ་དེ་ཚོ་ཚང་མ་ལོ་ས་ཆ་གཞན་པ་ལ་བྲོས་ཕྱིན་པ་རེད་ས། སྔོན་མ་ནས་བྱས་རེད་པ། འོ་འདི་ཡིན་ན་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་སྣུམ་གྱི་ཀམ་པ་ནི་ཡོད་རེད་པ། བཟོ་ཚོང་ཁང་དེ་ཚོའི་ནང་གི་སྣུམ་གྱི་ལྟ་རྟོག་བྱེད་མཁན་གྱི་མི་ཡོད་མ་རེད་པས། Skilled engineering ཟེར་གྱི་རེད་པ། ལག་རྩལ་ཡོད་པའི་ཨིན་ཇི་ནི་རི་དེ་ཚོ་བཅས་ཡོད་མ་རེད་ས། ཚང་མ་བྲོས་ཕྱིན་པ་རེད་ས། འོ་འདི་ཨ་རི་གི་མི་བཏང་ཡ་བྱས་པ་དེ་ནང་ལ། དེ་ནས་ད་ཀོ་རབ་ཤན་དེ་བཤད་མ་དགོས་པ་བྱས་རེད་པ། ལྐོག་ཟ་རུལ་སུངས་བྱས་བྱས། འོ་འདུག་བྱས་ན་ཁོ་ཚོའི་གི་ད་ད་ལྟའི་ཆ་ནས་ཡིན་ན་སྣུམ་སྐོར་བཙོང་མ་ཐུབ་ཡ་བྱས་པ། ས་ཆ་ལ་ཡོད་པའི་ནས་ལས་བཟོ་གྲྭ་ཚང་མ་ལོ་རྩྭ་བརྒྱབ་བྱས་ཨ་ནི་བེད་སྤྱོད་མེད་སྐྱོ་ཆགས་བསྡད་དུས་ཙམ་པ་ཡིན་ན་ཨ་ནི་ཨ་རི་གིས་ད་དེ་ལ་ཨ་ནི་ལག་པ་བྱས་ཐེ་བྱུས་བྱས་བྱས་ཨ་ནི་ཡག་པོ་བཟོ་གི་ཡིན་ལབ་བསྡད་ཤག་ཡིན་ནའི་ལས་ཝེ་ནེ་ཛུ་ཝེ་ལ་གི་གཞུང་གིས་རེད་པ། དེ་ལ་ཨ་ནི་ད་འདི་བཞག་ཡོད་རེད་ས། ཀོན་ཊེག་ལབ་ཞུ་དུས་ཤོག་གུ་སྒང་ལ་གྲོས་མོལ་བཞག་ཡ་བྱས་པ། འོ་འདི་བཞག་བྱས་ཡིན་ན་ཨ་རི་གི་བཟོ་ཚོང་ཁང་དེ་ཚོ་དང་ཨ་ནི་ཝེ་ནེ་ཛུ་ཝེ་ལ་གི་གཞུང་ཡོད་རེད་པ། དེ་གཉིས་བར་དུ་གྲོས་མཐུན་ཅིག་བཞག་ཡོད་རེད་ས། ཨེག་རི་མེན་ཊི་ཟེར་བ། འོ་འདི་བཞག་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཨ་རི་གི་ཀམ་པ་ནི་དེ་ཚོ་ཡར་རྒྱས་བཏང་ཡ་བྱས་པ། འོ་འདི་འགོ་བཙུགས་རེད། དམིགས་བསལ་སྣུམ་སྒང་ལ། འོ་འདྲ་ཤག་ཁོ་རང་ཚོ་དེ་རིང་རྒྱལ་སྤྱིའི་ཁག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ནི་མདང་དགོང་དགོང་དག་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་ཤོས་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལབ་དེ་འཇུས་ཚར་བའི་རྗེས་སུ་ནི་བཀག་ཉར་བྱེད་རྒྱུ་དང་དེ་ནང་བཞིན་གྱི་ནི་སྲིད་འཛིན་ཁྲོམ་གྱིས་ཁོ་རང་གིས་ད་ཨ་རི་གི་ནི་ཝེ་ནེ་ཛུ་ཝེ་ལ་གི་གཞུང་འདི་སྐྱོང་གི་རེད་ཟེར་བ་གནས་སྐབས་རིང་ག་དེ་འདྲའི་གི་ནི་གསར་འགྱུར་ཚ་ཤོས་འདི་ད་ག་རང་རེད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་མཇུག་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས་དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། བརྙན་ཐུང་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་དེ་ཅང་གོ།